གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། རྗེ་ལམ་རིམ་པ་ངག་དབང་ཕུན་ཚོགས། ཕྱི་ལོ་1921ལོར་ཁམས་རྒྱལ་ཐང་དུ་སྐུ་འཁྲུངས། སྐུ་ན་གཞོན་དུས་ནས་དགོན་པར་རབ་ཏུ་བྱུང་ཡང་། ནང་མིའི་མཐུན་རྐྱེན་ཤིན་ཏུ་སྐྱོ་བའི་དབང་གིས་མི་གྲལ་ནས་བུད། ཁྱི་གྲལ་ལ་ཚུད་པ་ལྟ་བུའི་དཀའ་ངལ་ཚད་མེད་མྱོང་དགོས་བྱུང་། འོན་ཀྱང་། དཀའ་ངལ་ཡོངས་རྫོགས་ལ་གདོང་ལེན་མཛད་དེ་ཐུགས་ཞུམ་པ་མེད་པའི་ཐོག་ཤེས་ཡོན་སློབ་སྦྱོང་གཏན་ནས་མཚམས་འཇོག་བྱེད་མྱོང་མེད། ཕྱིས་སུ་དབུས་ལ་ཕེབས་ཏེ་ས་འཁྱག་གི་གདན་དང་རྡོ་འཁྱག་གི་སྔས་བྱས། ལྟོ་གོས་གཏམ་གསུམ་ལ་གྱོང་བསྐུར། དམན་པའི་ས་བཟུང་། ཧྲུལ་པོའི་གོས་གོན་པ་སོགས་དཀའ་སྤྱད་སྙིང་རུས་ཀྱི་གསན་བསམ་ལྷོད་མེད་མཛད་པར་བརྟེན། གདན་ས་གསུམ་གྱི་དགེ་འདུན་པ་སྟོང་ཕྲག་མང་པོའི་དཀྱིལ་དུ། མཁས་ཤིང་བཙུན་པའི་སྙན་གྲགས་ཆེན་པོར་གྱུར། ལྷག་པར་དུ། སངས་རྒྱས་ཀྱི་བསྟན་པ་ལ་གོད་ཆག་ཚབས་ཆེན་བྱུང་བའི་སྐབས། རང་ངོས་ནས་བསྟན་པ་སྲུང་སྐྱོབ་ཀྱི་ཐུགས་འགན་བཞེས་པ་མ་ཟད། བཙོན་ཁང་དུ་བཞུགས་པའི་སྐབས་སུ་ཡང་། རྒྱུན་གྱི་སྤྱོད་ལམ་མཐའ་དག་ཆོས་འདུལ་བ་དང་མཐུན་པར་ཉམས་བཞེས་མཛད་ཀྱི་ཡོད་སྟབས། ཆོས་དད་མེད་པའི་ཀླ་ཀློའི་དཔུང་ཚོགས་ཀྱང་། བློ་ཁ་ཆོས་ལ་བསྒྱུར་བའི་རྣམ་ཐར་གཙང་མ་བསྐྱངས། འདི་ལྟར་བོད་ཀྱི་ཆོས་ལུགས་དང་རིག་གནས་ཆག་འཇིག་གི་སྐབས་སྲུང་སྐྱོབ་མཛད་པ་མ་ཟད། ཕྱིས་སུ་བྱང་ཆུབ་ལམ་རིམ་སོགས་འཆད་ཁྲིད་དང་། བསྙེན་རྫོགས་ཁྲི་ཕྲག་བརྒལ་བ་བསྒྲུབས་པ་སོགས། བསྟན་པའི་བྱ་བ་ལ་མཛད་རྗེས་རླབས་ཆེན་འཇོག་གནང་མཛད་པའི་ཡོངས་གྲགས་ཀྱི་མཚན་ལ་རྗེ་ལམ་རིམ་པ་ཞེས་ཞུ་སྲོལ་ཆགས། གསུང་འབུམ་ཡོངས་གྲགས་སུ་པར་སྐྲུན་བྱས་པ་པོད་གསུམ་བཞུགས། ལེའུ་དང་པོ། མི་ཚེ་ཆོས་དང་འཕྲད་པ། ནམ་དུས་བཟང་བའི་མཚན་མོ་ཞིག་ལ། ཁམས་རྒྱལ་ཐང་གི་ཞིང་པའི་ཁྱིམ་ཚང་དབུལ་པོ་ཞིག་ལ་བྱིས་པ་ཞིག་སྐྱེས་པ་རེད། བྱིས་པ་དེ་ཅུང་ཙམ་ནར་སོན་པ་ནས་ཕ་མ་རྒན་རབས་རྣམས་བཀུར་བ་དང་། ན་མཉམ་བྱིས་པ་ཚོ་ལ་མཛའ་ཞིང་གྲོགས་བདེ་བ། ཀུན་གྱིས་བསྟོད་བསྔགས་དང་དགའ་མོས་བྱེད་ས་ཞིག་དང་། རང་བཞིན་གྱིས་ཤེས་ཡོན་སློབ་སྦྱོང་ལ་དང་དོད་ཆེ་ཞིང་། དཔེ་ཆ་ཞིག་དང་འཕྲད་ཙམ་གྱིས་དེ་ལ་མོས་པ་ཆེན་པོས་འཐམ་བསྡད་མཁན་ཞིག་ཡིན། ལོ་7དུ་སོན་པ་ནས་ཁོང་གི་བསམ་པར། མི་མང་པོ་ཞིག་ཉིན་གང་པོར་ཁོམ་མེད་ལོང་མེད་ཀྱིས་རྒྱུགས་བསྡད་ཀྱི་འདུག་ཀྱང་། འདི་དག་མང་ཆེ་བ་ནི་རང་གི་ལྟོ་རྒྱབ་ཁོ་ནའི་ཆེད་དུ་རེད། རང་ཉིད་ཀྱི་འཚོ་བ་ཙམ་ནི་སྒོ་ཕྱུགས་ཕག་པ་ཚུན་ཆད་ཀྱིས་ནུས་པ་ཞིག་ཡིན་པས། མིའི་སྐྱེ་བ་བླངས་པ་ལ་དོན་གོ་ཆོད་པ་བྱ་དགོས། དེ་ལ་ངེས་པར་དུ་རང་གི་བསམ་བློ་དང་ཀུན་སྤྱོད་ཡར་རྒྱས་གཏོང་དགོས་པས་ཆུང་དུས་ནས་སློབ་སྦྱོང་ཡག་པོ་ཞིག་བྱ་དགོས་སྙམ་པ་ཞིག་རྒྱུན་དུ་ཡོང་གི་ཡོད་པ་རེད། དེ་ནས་ཉིན་ཞིག་ངག་དབང་ཕུན་ཚོགས་ཀྱིས་རང་གི་ཕ་མ་གཉིས་ལ་ཡི་གེ་སྦྱོང་འདོད་ཡོད་པའི་བསམ་ཚུལ་ཞུས་པ་ན། ཨ་མས་ཨ་ཁུ་ཀརྨ་ཟེར་བའི་གྲོང་པའི་བགྲེས་སོང་སྐུ་ཡོན་ཅན་ཞིག་ཡོད་པའི་སར་ཁྲིད་དེ་ཡི་གེ་སློབ་བཅུག་པ་རེད། ཡི་གེ་བསླབས་ནས་ཟླ་བ་གཅིག་ཡས་མས་ཕྱིན་པའི་སྐབས། ངག་དབང་ཕུན་ཚོགས་ཡི་གེ་འཕྲལ་ཀློག་དང་། སྦྱོར་ཀློག་ཀུན་ལ་ཐོགས་པ་མེད་པ་ཞིག་ཏུ་གྱུར་པས། ཨ་ཁུ་ཀརྨ་ཤིན་ཏུ་དགའ་ནས། ཁྱོད་སློབ་སྦྱོང་ལ་མདུན་ལམ་ཆེན་པོ་ཡོད་པའི་བྱིས་པ་ཞིག་རེད་འདུག་ཅེས་མུ་མཐུད་ཡིག་གཟུགས་བསླབས་པ་དང་མཉམ་དུ་འཇམ་དཔལ་མཚན་བརྗོད་སོགས་དཔེ་ཆ་འགའ་ཤས་བློ་འཛིན་བྱེད་བཅུག་པ་རེད། འདི་ལྟར་ལོ་ཤས་ཕྱིན་པ་ན་ངག་དབང་ཕུན་ཚོགས་ཡི་གེ་འབྲི་ཀློག་ཀུན་ལ་རང་རྐྱ་འཕེར་བ་ཞིག་ཏུ་གྱུར་པ་རེད། ཉིན་ཞིག་ངག་དབང་ཕུན་ཚོགས་ཀྱི་བསམ་པར། ཡི་གེ་འབྲི་ཀློག་དང་ངག་སྐྱོར་བྱེད་ཐུབ་པ་བྱུང་བ་ནི་ཨ་ཁུ་ཀརྨའི་བཀའ་དྲིན་ཡིན་པས་ལེགས་པོ་བྱུང་ཡང་། དེ་ཙམ་གྱིས་རང་གི་རྣམ་དཔྱོད་འཕེལ་རྒྱས་ཡོང་མི་ཐུབ་པས། ཁྱིམ་གྱི་བྱ་བ་སྤངས་ནས་དགོན་པར་ཕྱིན་ཏེ་སངས་རྒྱས་ཀྱི་ཆོས་གཞུང་ལ་སློབ་སྦྱོང་བྱ་དགོས་སྙམ་སྟེ། ཕ་མ་གཉིས་ལ་རང་ཉིད་དགོན་པར་གྲྭ་པ་བྱ་འདོད་ཡོད་པའི་བསམ་ཚུལ་ཇི་བཞིན་ཞུས་པ་རེད། ཕ་མ་གཉིས་ཀྱིས་བྱིས་པ་དགོན་པར་གྲྭ་པ་བྱ་རྒྱུའི་ཐད་གྲོས་བསྡུར་བྱེད་པའི་སྐབས། ཨ་མས། ང་རང་ཉིད་དཔལ་འབྱོར་དང་འཚོ་བའི་གནས་སྟངས་སྐྱོ་པོ་ཡིན་པའི་ཐོག་བུ་ཕྲུག་ཀྱང་མང་པོ་ཡོད། ཁྱིམ་དུ་བསྡད་ཚེ་བྱིས་པ་འདི་ལ་བདེ་སྐྱིད་ཅིག་གཏན་ནས་ཡོང་མི་ཐུབ། ཁོ་རང་ཆུང་དུས་ནས་དགེ་སེམས་ཆེ་ཞིང་སློབ་སྦྱོང་ལ་དགའ་མཁན་ཞིག་ཡིན། ཞང་པོ་གཉིས་ཀྱང་དགོན་པའི་ནང་དུ་ཡོད། བྱིས་པ་ཁོ་རང་གི་འདོད་པ་བཞིན་གྲྭ་པ་བྱེད་ཐུབ་ན་བཟང་། ཞེས་ཟེར་བ་ན། ཕ་རྒན་གྱིས་ཀྱང་ངག་དབང་ཕུན་ཚོགས་ཀྱི་བསམ་འཆར་ལ་མོས་མཐུན་བྱས་ཏེ། དགོན་པར་གྲྭ་པ་བྱ་རྒྱུ་ཐག་གཅོད་བྱས་པ་རེད། ཉིན་ཞིག་ཨ་ཕས་ཁྱིམ་ནས་ཆ་རྐྱེན་གང་འཛོམས་ཤིག་བསྒྲུབས་ཏེ། བྱིས་པ་ རྒྱལ་ཐང་དགོན་ཆེན་དུ་ཡོད་པའི་ཞང་པོ་གཉིས་ཀྱི་སར་སྐྱེལ་མ་བྱས། དགོན་པར་གྲྭ་པ་བྱས་པའི་ཆོས་མིང་ལ་ངག་དབང་ཕུན་ཚོགས་ཞེས་བཏགས་ཤིང་། ཕྱིས་སུ་རྒན་ལམ་རིམ་པ་ངག་དབང་ཕུན་ཚོགས་ཞེས་ཤིན་ཏུ་མཚན་སྙན་ཆེན་པོ་ཞིག་ཏུ་གྱུར་པ་རེད། དགོན་པར་ཐོག་མར་ཞུགས་པའི་སྐབས་ལོ་ན་ཤིན་ཏུ་ཆུང་ཡང་། ལོ་ཤས་རིང་དགོན་པའི་འདོན་པའི་རིགས་ཐམས་ཅད་བློ་འཛིན་བྱེད་ཐུབ་པ་བྱུང་བ་མ་ཟད། དུས་ཚོད་ཀྱི་བར་གསེང་གང་ཡོད་ལ་རྒན་པ་རྣམས་ལས་སྔོན་གྱི་གཏམ་རྒྱུད་དང་སྐྱེས་བུ་དམ་པའི་རྣམ་ཐར་ལ་ཉན་རྒྱུར་དགའ་ཞིང་། རང་གིས་ཀྱང་རྣམ་ཐར་ཆེ་ཆུང་སྣ་ཚོགས་ལ་ལྟ་ཀློག་བྱེད་ཀྱི་ཡོད། ཁོང་གི་སྐྱེས་བུ་དམ་པའི་མཛད་སྤྱོད་ཡ་མཚར་བ་རེ་མཇལ་ཐེངས་རེར་ཤིན་ཏུ་མོས་པ་ཆེན་པོས། མ་འོངས་པར་ང་རང་ཡང་སྐྱེས་བུ་དམ་པ་ཁོང་རྣམས་དང་འདྲ་བོ་ཞིག་ཡོང་ཐབས་བྱ། གལ་སྲིད་ཁོང་རྣམ་པ་དང་འདྲ་བོ་ཞིག་མ་བྱུང་ཡང་རྗེས་འབྲང་པ་གཙང་མ་ཞིག་བྱ་དགོས་སྙམ་པའི་དམ་བཅའ་ལན་མང་བྱེད་ཀྱི་ཡོད་པ་རེད།